རྒྱ་གར་འཕགས་པའི་ཡུལ་དུ་ངོ་མཚར་ཆེ་བའི་གདུང་རྒྱུད་གདུང་རབས་མང་པོ་བྱུང་ཡོད་ན་ཡང་ནང་པ་སངས་རྒྱས་པ་ཡིན་པའི་གི་ངོ་བོ་ནས་དེ་ནས་མང་པོས་བཀུར་བའི་གདུང་རབས་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དཔེ་དེ་བཞིན་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ངོ་མཚར་ཆེ་བའི་གི་གདུང་རྒྱུད་ཀྱི་རིམ་པ་གྲངས་ལས་འདས་པ་མང་པོ་བྱུང་ཡོད་ན་ཡང་། ང་ཚོ་མང་པོ་ཞིག་ལ་དམིགས་བསལ་གྱི་འོད་གསལ་ལྷ་ཡི་རིགས་འཁོན་གྱི་རིགས་དཔལ་ལྡན་ས་སྐྱ་པ་ཟེར་ནས་མཚན་མཆོག་གསུམ་ལྡན་གྱི་གྲགས་དཀར་ས་སྟེང་དུ་ཁྱབ་པའི་གདུང་རྒྱུད་དྲི་མ་མེད་པ། གདུང་རྒྱུད་དེའི་ནང་དུ་སྔོན་ཡང་འཁོན་ཀླུ་དབང་སྲུང་མ། འཁོན་དཀོན་མཆོག་རྒྱལ་པོ། ཀུན་དགའ་སྙིང་པོ། བསོད་ནམས་རྩེ་མོ། གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་ལ་སོགས་པ་བྱང་ཕྱོགས་མུན་པའི་གླིང་གི་སྒྲོན་མེ་གཅིག་རྗེས་གཉིས་མཐུད་དུ་རྒྱུན་མ་ཆད་པར་བྱོན་ཡོད་རེད། ད་ལྟ་ང་རང་ཚོའི་སྐྱབས་མཆོག་རྡོ་རྗེ་འཆང་འདི་ཉིད་ཀྱང་གདུང་རྒྱུད་རིན་པོ་ཆེ་དེ་ག་རང་ནས་བྱོན་པ། དེ་ལྟར་བྱོན་པའི་སྟོན་པ་ཕུན་སུམ་ཚོགས་པ་འདི་ལ་ཡང་དེ་ནི་སྟོན་པ་ཕུན་སུམ་ཚོགས་པའི་གི་མཚན་ཉིད་སྤང་བ་དང་རྟོགས་པ། མཁས་པ་དང་གྲུབ་པ། བཙུན་པ་དང་བཟང་པོའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པའི་གི་རྒྱན། གཞན་དྲིང་མི་འཇོག་པའི་བདག་ཉིད་ལྐོག་གྱུར་དུ་མ་སོང་བ་དངོས་སུ་མཐོང་རྒྱུ་དང་ཐོས་རྒྱུ་ཉམས་སུ་མྱོང་རྒྱུ་ཡོད་པ། སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་སྣུམ་ཟད་མར་མེ་ལྟ་བུ་གྱུར་པའི་སྐབས་འདི་དང་བསྟན་པའི་གི་སྲོག་ཤིང་བསྟན་པ་རིན་པོ་ཆེ་གི་དཔུང་གཉེན་དུ་གྱུར་པ། ཡོངས་རྫོགས་བསྟན་པའི་བདག་པོ་དཔལ་ལྡན་ས་སྐྱ་པ་ཞེས། ཡང་ན་ནི་བྱང་ཕྱོགས་སྐྱོང་བའི་རྒྱལ་པོ་ཟེར་ནས་མཚན་སྙན་གྱི་ཅོད་པན་ཁ་ཡོད་ལག་ཡོད་དངོས་སུ་མཛུབ་མོ་བཙུགས་ན་བཙུགས་ས་ཡོད་པ་གཅིག་པ་འདི་ནི། དེ་ནི་ང་རང་ཚོ་ཐམས་ཅད་ཀྱི་སྐྱབས་དང་རེ་ས་མགོན་དང་དཔུང་གཉེན་དུ་གྱུར་པ་ད་ལྟ་ཞལ་དངོས་སུ་བཞུགས་ཡོད་པ་འདི་རེད་དེ། ལས་དང་སྐལ་པ་ལྡན་པའི་གི་གདུལ་བྱ་གྲངས་ལས་འདས་པ། ཐུབ་བསྟན་རིས་སུ་མ་ཆད་པའི་གི་ཆོས་བརྒྱུད་འཛིན་མཁན་མང་པོ། ཁྱད་པར་དུ་ཡང་དཔལ་ལྡན་ས་ངོར་ཚར་གསུམ། ཕོ་བྲང་ཁག་ཐམས་ཅད་ཀྱི་གདུང་སྲས་དང་རྗེ་བཙུན་མ་ད་ལྟ་བཞུགས་ཡོད་ཚད་ཐམས་ཅད་ཀྱི་རྩ་བའི་བླ་མ་མ་གྱུར་པ་ནི་གཅིག་ཡང་ཡོད་པ་མ་རེད། རྒྱུད་སྡེ་རིན་པོ་ཆེའི་དཀྱིལ་འཁོར་རྒྱ་མཚོ་མང་པོ་གི་དབང་ཡང་ཞུ་ས། མདོ་རྒྱུད་ཐམས་ཅད་ཀྱི་ལུང་དང་ཁྲིད་ཞུ་ས། འདི་ཕྱི་བར་དོ་ཀུན་ཏུ་སྐྱབས་ཞུ་ས་ཉག་གཅིག་ཏུ་གྱུར་པ་རྡོ་རྗེ་རྒྱལ་པོ་ཁྱབ་བདག་ཧེ་རུ་ཀ་དངོས། མཚན་ཙམ་ཡང་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་བདག་ཁྲི་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་སྤངས་པ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་ཨ་ཡུ་བཛྲ་རིན་པོ་ཆེ་ད་ལྟ་དངོས་སུ་འཚོ་ཞིང་བཞུགས་ཡོད་པ་འདི་དེ་ནི་སྐབས་སུ་བབས་པའི་གི་སྟོན་པ་ཕུན་སུམ་ཚོགས་པ་ལགས་སོ།